འདི་ལ། བི་ཌིའོ་འདི་ལ་གྱོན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 ་རྐང་རེ་རེ་བྱས་ནས་གཅིག་གཅིག་བྱས་ནས་སྟོན་གོ། འདི་ཇོ་ལགས་ཀྱི་ནང་ལ་ནི་མེ་ཀབ་ཆུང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 ་མང་པོ་བསྐུར་ཤག་ནི་ཁྱེད་ཚོ་ལ་སྟོན་གོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་welcome back to my YouTube channel, another vlog. ད་དེ་རིང་འདི་ངའི་བརྙན་ཐུང་འདི་ཡོད་སི་པེ་ཤལ་ཆགས་ཀྱི་འདུག་བརྙན་ཐུང་ཚང་མ་སི་པེ་ཤལ་ཡིན་པ་ར། ད་འདི་ཡོད་སི་པེ་ཤལ་ནང་གི་སི་པེ་ཤལ་རེད་ད། ལ་ད་ཡོད། ད་ལྟ་བར་དུ་ཡོད་ང་ལ་ཡོད་གིཕ་ཊི་ཡོད་གོང་ཆེ་ཤོས་ཡོད་ར། འོ་འདི་རག་སོང་ར། ང་རང་སར་པ་རའི་ཛི་བྱེད། ད་ཁྱོད་ཚོ་ལ་ངེད་ཀྱིས་སྟོན་དགོས་བསམ་སོང་། ཨ་ནི་དང་ཤོས་འདི་སྟོན་འོ་ར། ཡང་ལགས་སེམས་པ་སྟོན་ན་ཡང་ཡག་མོ་ད། ད་དང་ཤོས་འདི་སྟོན། ང་རང་ཨེག་སའིཊ་མེན་ཊི་ཡོད་དོ། འོ་འདི་སྟོན་ལ་ཡོད། ཊན་ཊ་ཊན་ཊ་ཊ་ཊ། ཨ་ནི་ཨ་ཅག་གིས་གུ་ཅི་བསྐུར་ཤག་དང་པོ་ཉིད་ལ་ང་ལ་ཡོད་བི་ཌིའོ་ནང་ལ་ཡོད་ལྟོས་ད་ར། གུ་ཅི་བསྐུར་ག་ལ་ནི་ལ་སྟ་ར། ཨ་ཉིད་ཀྱི་རྫུན་མ་ལ་འོར་བསམ་ས། བསྐུར་མོ་བསྐུར་མོ་ལ་ཡི་ལ་བྱེད་ད། ཨ་ནི་རྗེས་ལ་ད་པར་སལ་ན་ཅ་ལག་སླེབས་དུས་ཙམ་པ་མི་ལ་ཅ་ལག་བསྐུར་ར། ཨ་ནི་འདི་དོན་ཅོ་སར་པ་རའི་ཛི་སྐོར་ཆ་ཅོ། ཡ་ཨ་ནི་ངེད་རང་ཚོ་ལ་སྟོན་གོ་འདི་ནང་ལ་ག་རེ་འདུག་ཨོ། ཝའོ། དུས་ཤུ་དུས་དུས་ཌི་ཛའིན་བེལ་ཊི་བསྐུར་ཤག་ཨ་ནི་ད་ཡོ་ང་ཡོ་གཞིས་ཆགས་ལ་ད་བེལ་ཊི་འདི་གོན་ན་ད་ཡོ་ཡོད་གོང་ཆེན་པོ་འགྲོ། ད་ག་རེ་གཟི་བརྗིད་ཚ་དྲགས་ཤག་ཡོད་ཧའི་ཕའི་ཚ་དྲགས་ཤག་ཨ་ནི་གཞིས་ཆགས་ལ་ད་ངས་ལམ་ང་རང་ཅག་བསྐུར་དགོས་བསམ་སོང་ཡོ། ང་འདི་གོན་མེད། ད་ཡིན་ནི་ལོ་གསར་ལ་ཏིས་ད་བསྐུར་ས་ཡོད་རྗེས་ལ་དཀའ་ལས་ཁག་པོ་ཆེན་པོ་བསྐུར་ར། ད་ཐག་རིང་པོ་མི་ལག་པ་ལ། ཨ་ནི་བསྐུར་ས་ཡོད་རྗེས་ལ་ནི་ང་ད་ཤི་ལོ་གསར་སྐབས་ལ་ད་ཏིས་གྱོན་དགོས་བསམ་སོང་ཡ། གང་ཐུབ་ཐུབ་གྱོན་ཡིན་པ། ཨ་འདི་རྗེས་ལ་ནི་བསྐུར་ར་ཡིན། ཨ་ཅག་ཁོ་རང་གྱོན་ན་གྱོན། ཨ་འདི་གིས་གྱོན་ན་གྱོན། སུ་གྱོན་ན་ཡོད། ཨ་ནི་དམ་ཉེ་ང་དོགས་པ་ཡོད་ས་སྐེད་པ་ཤོང་མར་བསམ་སོང་ད་ར། སྐེད་པ་ཏག་ཏག་རེད་ཤག་ཨ་ནི་ང་དགའ་བོ་བྱུང་སོང་། ཨ་ནི་thank you so much. ད་ལྟ་བར་དུ་གིཕ་ཊི་འདི་རག་མ་སོང་། ང་ད་ངས་རྩ་བོར་བསམ་སོང་ད། དངོས་གནས་བོར་བསྐུར་ར་ཡོད། Thank you, thank you. ད་ཡ་ཚགས་པར་སའིཌ་ལ་བཀྲམ་ནས་བོར་བཞག་ཡོད་ད། ད་གཉིས་པ་འདི་ཡོད། གཉིས་པ་འདི་ཡོད། ང་ཡོད་ཨེག་སའིཊ་ཆགས་སོང་། ཧ་ལ་བ། ཉོས་འདུག་ར་ཨོན་ལའིན་ལ་ཡོད། ད་ག་སའིཛ་ཤོང་གི་ཡོད་ན་མེད་ན་བསམ་མེད་བྱུང་། ཨ་ནི་ད་ལྟ་གྱོན་ཡིན། སའིཛ་ཏག་ཏག་རེད་ཤག་ཨ་ནི་འོན་ཏེ་གི་ཡ་ལོ་གསར་ལ་གྱོན་ཡིན་པ། ད་ལྟ་ཧིལ་སི་ཉོས་ཤག་ང་ཁ་སང་ཉོས་ལ་ཡོད། ཛ་ར་ལ་ཡོད་ཅེག་ཕྱིན་པ། འདི་ཧིལ་སི་འདི་ཛ་ར་ལ་ལྟ་ཡོད་ཊ་རའི་ཕྱིན་འདི་ར། རག་གི་མི་འདུག་གོང་ཆེ་དྲགས་ཤག་ཨ་ནི་འདི་སྒང་ལ་སའིཛ་གི་རག་གི་མི་འདུག་ངའི་སའིཛ་ཡོད་ཆུང་ཆུང་ཡོད་རྐང་པ། ཨ་ནི་ད་བསྐུར་ཤག་ར། ང་དོགས་པ་ཡོད་ས་ད་སའིཛ་ཤོང་གི་ཡོད་ན་མེད་ན་བསམ་སོང་ད། སའིཛ་ཏག་ཏག་རེད་ཤག་ཨ་ནི་དེའུ་གི་དཔེ་འདུག་ཡོ། ཨ་ནི་རྐང་པ་དཔེ་སྙིང་རྗེ་མོ་མཐོང་ཡ་ཅིག་So yeah, can't wait to wear it. Yeah, excited རེད་ཤག་ནེགསི་འདི། ཨ་ནི་འདི་ཡིན། ཇུ་ཏ། ཇུ་ཏ་འདི་བསྐུར་ཤག་སམ་བ་ལས་འདི་ཡོ། དེང་སང་དར་བསྡད་ཤག་ཨ་ནི་འདི་བསྐུར་ཤག་ཇུ་ཏ། ཨ་ནི་ཇོ་ལགས་འདི་ནང་ལ་ཅ་ལག་མང་པོ་ཞུ་ཞུ་ཡོད་ད་ཡ། ཇོ་ལགས་ནང་ལ་འདི་མེ་ཀབ་འགྲོ་མང་པོ་བསྐུར་རེད། ཆུང་ཆུང་ཆུང་ཡོ། ཨ་ནི་དང་པོ་དེ་ལ་སུལ་ཝ་སུ་ལས་ཅིག་འདུག་ཀོ་རི་ཡན་པྲོ་ཌག་རེད་ཤག་ཡ། འདི་ཕའུན་ཌེ་ཤན་འདྲ་རེད་ཤག་ཡག་པོ་དཔེ་འདུག་ལ་ཟེར་ཡ། རི་ཀོ་མེན་ཌི་ཡག་པོ་དཔེ་བྱས་སོང་། ཨ་ནི་བྱུག་ནས་ཡོད་ཧ་མ་གོ་ཅིག་ཡ། ཤ་མདོག་ཡོད་ཡག་པོ་འདུག་ལ་ཟེར་ཡ། ཨ་ནི་འོ་འདི་ད་ང་གཅིག་བསྐུར་ས། ངས་ད་མི་གཅིག་བསྐུར་ད་ལབ་པ་ལྟ་ཡིན་ལབ་པ། ཡག་པོ་ཡིན་ན་ཡང་མཇུག་ལ་གོ་ནིང་འདི་བྱས་ར་ཨོ་ཌར་བྱས་ར། སོ་ཡ། ཨ་ནི་འདི་གཅིག་ཆགས་ས། ཨ་ནི་འདི་ནེགསི་ལ། རེར་བིའུ་ཊི་ག་ཅི་འདི་རེད་ཤག་ཕའུན་ཌེ་ཤན་མ་རེད། རེར་བིའུ་ཊི་ག་ཅི་བྷ་ལ་ཤི་རེད་ཤག་གདོང་པ་བྱས་བྷ་ལ་ཤི་གཅིག་བྱས། འདི་ཡ་ཨར་གྷ་ལཱས་ག་ཅི་བྷྲེན་ཌི་ག་ཅི་རེད་ཤག་ར། ཨ་ནི་འདི་མིག་ག་ཅི་གང་གི་ལི་ཊར་འདི་རེད་ཤག་མིག་ལ་བྱུག་ག་བའི་ག་ཡོད་ར། འོ་འདི་རེད་ཤག་ཨ་ནི་འདི་ནི་ཆུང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 ་ཨའི་ཤེ་ཌོ་འདྲ་དང་ཨ་ནི་ལིབ་སི་ཊིག་བསྐུར་ཤག་ཌི་ཨོར་ག་ཅི། ཌི་ཨོར་ག་ཅི་རེད་ད་ཡ། ཌི་ཨོར་ག་ཅི་ལིབ་སི་ཊིག་བསྐུར་ཤག་ང་འདི་ཊ་རའི་བྱས་ད་འདི་ཡག་པོ་འདུག་ལབ་ནས་ཡག་པོ་མཐོང་སོང་། ད་མི་མང་པོ་ལབ་རྒྱུ་ཡོད། ང་རྗེས་ལ་འདི་ཊ་རའི་བྱས་པ། ཨ་ནི་འདི་ཁ་ཤ་ཨ་ལས་མ་སི་ཀ་ར་བསྐུར་ཤག་མ་སི་ཀ་ར་རེར་བིའུ་ཊི་ག་ཅི་མ་སི་ཀ་ར་རེད་ཤག་ཨ་ནི་འདི་ནི་ཨ་ལོ་ག་ཅི་འདི་པྲོ་ཌག་འདྲ་ཅིག་བསྐུར་ཤག་ད་འདི་ཚོ་ག་རེ་ཤག་གྷི་ལོ་ག་ཅི་འདི་འདྲ་ཅིག་ཡིན་ཟེར། སི་པྲེ་འདྲ་རེད་ཤག་ཨ་ནི་ཆུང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 ་སྣ་ཁ་ཆུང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 ་མང་པོ་ཞུ་ཞིག་འདུག་ཡ། ཨ་ནི་ལིབ་སི་ཊིག་འདྲ་དང་སྙིང་རྗེ་འདྲ་མི་འདྲ་བསྐུར་ཤག་ད། འདྲ་འགྲོ་བསྐུར་བཞག་མང་པོ་ཞིག་འདུག Thank you, thank you. ད་རང་ཅག་ད་གིན་ད་གིན་མ་ཕྱིན་ན་ཅ་ལག་པོ་ཏྲ་བརླག་འགྲོ་སར་ཆུང་ཆུང་ཞིག་མང་དྲགས། ཡ་འདི་ཆ་ས། ཨ་ནི་འདི་ནེག་སི་ལ། ཨ་ནི་ཀོ་ཆི་ག་ཅིག་པ་གི་ཆུང་ཆུང་ཅིག་བསྐུར་ཤག་འདི་ང་ཀྱུ་ཊི་ཚོགས་མཐོང་སོང་ད་ར། འདི་གིས་ཉོས་འདུག་ཡ་མོ་རང་ལ། ཨ་ནི་ཨིན་ཅེ་ང་ལ་བསྐུར་ས་ཡ། ཨ་ནི་འདི་སྙིང་རྗེ་མོ་ད་ཀྱུ་ཚོ་ད་ཡ་ཕོན་ཤོང་ས་མ་རེད་ཡ། ཡིན་ནའི་པ་གི་པེ་ཤ་བླུག་ས་འགྲོ་སྙིང་རྗེ་མོ་ད། ཀྱུ་ཚོ་ད་ཨ་ནི་འདི་ཨེ་འདྲ་ཁེན་འདྲ་འདི་སའིཌ་ལ་ཡ་ཅེན་ཨེ་འདྲ་ད། ཨོ་འདྲ་རེད་ཤག Yeah, thank you. འདི་ཨ་ནི་འདི་ཇོ་ལ་འདི་རེད་ཤག་འདི་ཇོ་ལ་འདི་ག་རེ་ང་སྔོན་མའི་ཁ་སང་སྔོན་ལ་པར་བཏོན་སོང་ཡ། ཨ་ཅག་གི་འདི་ག་རེ། གུ་ཅི་ག་ཅི་ཊའི་ཇེ་ཀི་ཇེ་ཀི་རེད། ད་འདི་ཇོ་ལ་ཅིག་འདུག་ཡ། ཨ་ནི་ང་ཡག་དངོས་པར་དུ་མཐོང་མ་སོང་། ཨོན་ལའིན་ནས་ཝེབ་སའིཊ་ནས་པར་གཅིག་པོ་མཐོང་སོང་ད་ར། ཨ་འདི་ཇོ་ལ་འདི་གུ་ཅི་ག་ཅི་ཇེ་ཀི་ག་རེ་ཇེ་ཀི་ཤ་རོ་ཕི་ན་ཅིག་ལེན་ཅོག་གི། ཇེ་ཀི་ག་ཅི་ཇེ་ཀི་ཡིན་ཅིག་རེད་ཤག་ཡ། ཌུ་བེག་རེད་ཤག་ཨ་ནི་དེང་སང་མང་པོ་མི་མང་པོ་འཁྱེར་ཡོད་མཐོང་སོང་ཡ་ང་ཨིན་སི་ཊ་གྷ་རམ་ནང་ལ། ཨ་ནི་འོན་ཙང་དཔེ་སྙིང་རྗེ་མོ་མཐོང་སོང་། ཨ་ནི་འདི་མངགས་ཤག་ཨོ་ཌར་བྱས་ཤག་ཨ་ཅག་ཨ་སི་ཌན་གྱིས། ཨ་ནི་ང་རང་འདི་ཇོ་ལ་ཨེ་འདྲ་བཟོ་ལྟ་ཨེ་འདྲ་ཞིག་འདུག་དཔེ་དགའ་བོ་ཡོད། བཟོ་ལྟ་ད་ག་ལ་ཇོ་ལ་ང་ནམ་གྱི་ཆུ་ལོག་འགྲོ་སོང་ཅ་ལག་མང་པོ་ལོས་དགའ་བོ་ཡོད། པ་ཝར་བེང་ད་ཡིན་གཅིག་མིན་གཅིག་བླུག་འཁྱེར་འགྲོ་ཡོད། ཨ་ནི་འོ་ཙང་ཨ་ནི་ལག་པ་ལ་འཁྱེར་འགྲོ་དཀའ་ལས་ཁག་པོ་འདུག་ཨ་ནི་ཇོ་ལ་འདི་སའི་ཛི་འདི་ག་སྐོར་དུ་ཡོད། ཨ་ནི་འདི་བདེ་བོ་འདུག་ང་ཨེ་འདྲ་དགའ་བོ་ཡོད་ཇོ་ལ། ཨ་ནི་ནང་ལོགས་ལ་ལུང་མདའ་ཆེ་གི་བཏང་ན་ཆེ་གི། སོ་རི་འདི་སྐོར་མ་རེད། ཨ་ནི་ལུང་མདའ་ཆེ་བཏང་ན་ཆེ་ཁྱེར་འདུག་བཟོ་ལྟ། ཨ་ནི་ཆེན་པོ་འཁྱེར་ན་ཨ་ནི་ཨ་ཅག་འདི་ཨ་མ་འཁྱེར་འགྲོ་ཡ་ར། སོ་ཡ། ཨ་ནི་འདི་གཅིག་རེད་ཤག་འདི་ཨམ་ཅོག་ཏའི་བསྐུར་ཤག་ཡོ། ཨ་ནི་འདི་ཡོ་ཊི་ཡར་ཌོབ་འགྲོ་རེད་ཤག་མིག་ཆུ་ཐིགས་པ་ཐིགས་ཡོ། ཨ་ནི་འོན་འགྲོ་ཡ་བཟོ་ལྟ་རུ་བཟོས་ཡིན་ཁུལ་ཡིན་ཟེར། ཨ་ནི་ཡ། ཨ་ནི་འདི་གཅིག་གྱོན་ཡིན། འདི་བསྐུར་ཤག Thank you. ཆུ་ང་མང་པོ་འགྲོ་ཞིག་བསྐུར་ཤག་འདི་ད་ཡིན། ད་དུག་ལོག་ལྷག་སོང་། ཨ་ནི་དུག་ལོག་མང་པོ་ཞིག་བསྐུར་ཤག་ཡོ། ཨ་ནི་ཚང་མ་ལོ་ངས་འདི་ནེག་སི་ལ་བི་ཌིའོ་འདི་ལ་གྱོན་གྱི་གྱོན་གྱི་རྐང་རེ་རེ་བྱས་ནས་གཅིག་གཅིག་བྱས་ནས་སྟོན་གོ། དང་པོ་དེ་ལ་ང་འདི་ང་ཚོ་འདི་བསྐུར་ཤག་ཨ་ནི་འདི་གྱོན་ཡིན། ཏག་ཏག་འགྲོ་ཅིག་ཤ་ལེན་པོ་འདུག་ཨ་ནི་འདི་ནེག་སི་བི་ཌིའོ་ཞིག་དང་ནེག་སི་བི་ཌིའོ་ལ་ནེག་སི་འདི་འདི་རེད་ཤག་སི་ལིམ་འགྲོ་རེད་ཤག་ཕི་ཊིང་གྱོན་འགྲོ་ར་ནང་ལོགས་བླུག་ག་ཡིན་ཟེར། ནང་ལོགས་བླུག་ནས་གྱོན་ཡིན་ཟེར་རེད། ཨ་ནི་ནེག་སི་འདི་ཊེང་ཊོབ་འགྲོ་ཅིག་རེད་ཤག་ནང་ལོགས་ལ་བྷ་ར་ཨེ་ཊེཆ་རེད་ཤག་ཡ། བྷ་ར་མཐོང་མི་འདུག་འདི་ལ་འདི་ཊེང་ཊོབ་ཀ་ལར་དཀར་པོ་རེད་འདུག་ར། དེ་ལ་གཅིག་པ་གཅིག་སང་འདི་བསྐུར་ཤག་ཀ་ལར་གྷི་རེ་འདྲ་བོ་ཅིག་འདུག་ནེག་སི་དེ་ང་ཚོའི་ཤར་ཊི་འདི་རེད་ཤག་དེ་འདི་འདི་གི་བསྐུར་རྒྱུ་རེད། སྙིང་རྗེ་མོ་འདུག་ཁྱུཊ་སོ་འདི་ཤག་སིམ་པལ། I like it. ཨ་ནི་ནེག་སི་དེ་འདི་རེ་ཅག་ཅིག་དང་འདི་ཛ་ར་ནས་རེད་ཤག་འུ་ཅུ་འདི་ཡང་རེ་ཅག་དེ་དཔེ་ཤག་ཤག་དང་སྐྱིད་པོ་འདུག་ཞེ་ཅག་གནམ་གཤིས་ཏག་ཏག་རེད་ཤག་ཨ་འདི་ནེག་སི་འདི་གོས་ཐུང་འདི་ཨ་ཅག་གིས་ཉོས་རྒྱུ་རེད། ཨ་སུ་ཏུས་ཉོས་རྒྱུ་རེད། ལི་ཝའི་སི་ནས་རེད་ཤག་གོས་ཐུང་འདི་རྒྱབ་ལོགས་དཔེ་བཟོ་ལྟ་སྙིང་རྗེ་མོ་འདུག་ས། སོ་ཡ། ཨ་ནི་ཨེ་འདྲ་གྱོན་ནས་འགྲིག་ཤག་ཨ་ནི་ཁོབ་ཊོབ་གི་གྱོན་འགྲིག་ཤག་འདི་ལོ་ཝེ་སི་རེད་ཤག་ཡ། སོ་ཡ། ཨ་ནི་འདི་ནེག་སི་དེ་འདི་ཇེ་ཀེ་ཊི་དེ་ཨ་སུ་རིན་གྱི་ཡོད་ཡ། མོ་རང་ནམ་རྒྱུན་ཨིན་ཕུ་ལུ་ཨེན་སར་ཡིན་འདུག་པེ་ཅིག་བྱེད་དུས་ཙམ་ལ་སྒྲུང་ཡོད་མང་པོ་དང་ཨིན་ཕུ་ལུ་ཨེན་སར་གི་ཅིག་དེ་ལྟ་ཡོད་ཟེར་ར་ཕེ་ཤན་འདུག་ཨ་ནི་ལྟ་དུས་ཙམ་པ་འདི་སྙིང་རྗེ་མོ་དཔེ་མཐོང་ཤག་ཨ་འོ་ཙང་ང་ལ་བསྐུར་ཁ་སང་དགོས་ཡ་ལ་ཟེར་ཨ་ནི་ང་པར་ནི་སྙིང་རྗེ་མོ་མཐོང་སོང་ཇེ་ཀེ་ཊི། So why not? ངས་ཡེ་སི་ལབ་མ་ཨ་ནི་བསྐུར་ཤག་ནེག་སི་དེ་ལ་ཌི་རེ་སི་རེད་ཤག་ཌི་རེ་སི་ཨེ་འདྲ་འདྲ་ཅིག་འདུག་ཌི་རེ་སི་དེ་སྐོར། ནེག་སི་དེ་ལ་ཌི་རེ་སི་ཨེ་འདྲ་ཤག་དེ་སའིཌ་ནས་ཨེ་འདྲ་ཕེབས་འདུག་ཨ་ནི་ཚང་མ་ལོ་ད་དེ་རིང་གི་བརྙན་ཐུང་དེ་དེ་ཙམ་ཡིན། ཚང་མ་ལོ་གསར་གྱི་ཝིག་ཡིན་པས་སོང་ཙང་ཨ་ནི་ཚང་མ་ལོ་བི་ཛི་ཡིན་གྱི་རེད། ཨ་ནི་ཚང་མ་ཁ་ཟས་བཟོ་དུས་ཙམ་པ་སྣུམ་དང་དེ་ཚོ་ལ་ལྕགས་པོ་གནང་རོགས་གནང་། ལྕགས་པོ་བྱེད་རོགས་བྱེད། ཨ་ནི་ཚང་མ་སྤུན་ཀྱག་སྤུན་མཆེད་ཚང་མ་ཐུག་གི་ཡོད་ན་འཛོམས་འཛོམས་སྐྱིད་པོ་བྱས་ནས་ཡོང་བའི་སྨོན་ལམ་ཡོད། ཨ་ནི་ཡ་ད་དེ་རིང་གི་བརྙན་ཐུང་འདི་ཨ་ནི་དེ་ག་རང་ཙམ་བཞག་ཡིན། ཚང་མ་ལོ་ངའི་བརྙན་ཐུང་དང་སླེབས་པ་དེ་ལ་འཚམས་འདྲི་ཡོད། And don't forget to like, share and subscribe. Subscribe བྱས་དང་ལའིཀ་བྱས་དྲན་པ་མ་བརྗེད་རོགས་གནང་། བཀའ་དྲིན་ཆེ། Bye. Thank you for being here. बहुत बहुत धन्यवाद।